བྱ་མོ་ཅེ་ནལ་གྱི་གཟིགས་མོ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་བརྙན་ཐུང་འདི་ག་ཆ་དེ་ལ་ནི་ར་ཨ་ནི་ད་དྲ་བརྙན་ར་དྲ་བརྙན་ར་དྲ་བརྙན་ཅིག་ཏུ་ཕྱིན་ནས་ཁྱེད་ཚོ་ཚང་མ་ལ་སྟོན་དགོས་བསམ་ས་ར། ད་ག་ཅི་ན་ནི། དེ་སྔོན་ད་ཅོ་ཅོ་ཅིག་གིས་འདུག་བྱས་ནས་ང་ལ་ཨ་ནི་དྲ་བརྙན་དེ་ཁྱེད་རང་གི་ཡུ་ཊུབ་ནང་ལ་འདུག་བྱས་ནས་ཁྱབ་བསྒྲགས་འདྲ་བྱེད་ཐུབ་ན་ཡག་པོ་འོང་ས་འདྲ་ལབ་ས་ར། འོ་དེ་བྱས་ནས་ད་ངེད་ཀྱིས་འགྲིག་རེད་བསམ་སྟེ་ཉི་མ་གཅིག་ཅོ་ཅོ་འགྲམ་ལ་འགྲོ་བྱས་ནས་ང་གཉིས་དྲ་བརྙན་དེ་ཚོ་ག་འདྲ་ག་འདྲ་ཡོད་མེད་དང་ཨ་ནི་དེ་ཚོ་ཚང་མ་རྒྱུ་ཆ་དེ་ཚོ་ག་འདྲ་ཡོད་མེད་དེ་འདྲའི་སྒང་ལ་ད། ཉི་མ་གཅིག་བརྙན་ཐུང་བཟོས་པ་དྲན་ར། ཨ་ནི་ད་འདི་དེ་ཧ་ལམ་ད་བདུན་ཕྲག་གཅིག་དུས་ཟེར་ར་ཡིན་ཅེ། ང་མགྱོགས་པོ་དེ་བརྙན་ཐུང་དེ་ཀློག་ཐུབ་མ་སོང་ར། དུས་ཚོད་འདང་མ་སོང་། དེ་ཕྱིན་དང་པོ་དེ་ལ་ཅོ་ཅོ་ལ་དགོངས་དག་ཞུ་ཡ་ར། དགོངས་དག་ཟེར་ར། ཨ་ནི་ད་ངས་ད་ལྟ་ཁོང་ཚོ་གི་དྲ་བརྙན་གྱི་དྲ་བརྙན་དེ་ག་འདྲ་ག་འདྲ་ཡོད་མེད་དང་དེ་ཚོ་ཚང་མ་ད་བརྙན་ཐུང་ཡག་ཐག་ཆོད་བཟོས་ཤོག་ར། བརྙན་ཐུང་ཅིག་བཟོས་ཤོག་ར། ཨ་ནི་ད་ཁྱེད་ཚོ་ལྟ་ད་ར་ད། ད་ལྟ་པ་ལ་ཟེར་ན་ང་ཚོ་ཕྱོགས་ག་ལ་ས་ཆ་ག་ལ་ང་འདྲེ་དྲ་བརྙན་ཉོ་ག་ད་དྲ་བརྙན་ཉོ་ག་འགྲོ་བ་འདྲ་ཞིག་ན་ར་ནི་ག་ལ་ཅ་ལག་ཚང་མ་མཉམ་དུ་ལ་རག་ཡ་ཁག་པོ་ད། དཔེར་ན་ག་འདྲ་འགྲོ་ཟེར་ན་དྲ་བརྙན་གཅིག་ཉོས་ཚར་ན་ཤུབས་དང་ནི་ག་ལ་ལུང་ཐག་དང་ཡང་དེ་ཚོ་ཚང་མ་ཡང་ལོགས་ཀ་ལོགས་ཀ་ཉོ་དགོས་ཡོད་འགྲོ་ཞིག་འདུག་ར། ནི་ད་ད་ལྟ་ཅོ་ཅོ་ཁོ་རང་གིས་ད། ཚང་མ་ལ་ལས་སླ་བོ་ཡོང་ཡ་གི་ཆེད་དུ་ཨ་ནི་དྲ་བརྙན་ཡོད་པ་ཞིག་ལ་ཨ་ནི་ཤུབས་ཡང་ཡོད་པ་བྱས་ཨ་ནི་ལུང་ཐག་དང་ཚང་མ་མཉམ་དུ་ལ་འདུག་བྱས་ནས་བཙོང་གི་འདུག་ར། ཨ་ནི་ད་དེ་ཡ་ད་རིན་པ་ག་ཚོད་ཡོད་མེད་བརྗོད་ར། དེ་དེ་ད་ཅོ་ཅོ་ལ་སྐད་ཆ་དྲིས་ན་འགྲིག་རེད་ར། ཨ་ནི་ང་ལ་སྐད་ཆ་དྲིས་ན་འགྲིག་རེད། སུ་ལ་སྐད་ཆ་དྲིས་ན་འགྲིག་རེད་ར། ཅོ་ཅོ་དང་ང་གཉིས་གཉིས་ཀ་ཧ་ཅི་དེ་ཁ་པར་ཨང་གྲངས་དེ་གཉིས་ཀྱི་ཌི་སི་ཀི་རིབ་ཤན་ནང་ལ་བཞག་བཞག་ར། ཨ་ནི་ཁྱེད་ཚོ་སུས་དྲ་བརྙན་ཉན་འདོད་དྲིས་ཡོད་ན་ར། ང་གཉིས་སུ་ལ་འབྲེལ་བ་བྱས་ན་འགྲིག་གི་རེད་ར། ཨ་ནི་ད་རྒྱུ་ཆ་ཟེར་ན་ད་ཞིབ་ཞིབ་ད་ང་རང་ཡང་ཧ་གོ་མ་རེད། ད་ཅི་ཟེར་དྲ་བརྙན་སྤྲོད་སྟངས་ང་རང་ཤེས་མེད་ར། ད་ཨ་ནི་འདྲེ་ཅི་སོང་ད་དྲ་བརྙན་དེ་ད་ཡག་པོ་རེད་ད་བསམ་གྱི་འདུག་ར། ད་རྒྱུ་ཆ་ད་དེ་ཚོ་སྒང་ལ་ད་ཤུབས་དེ་སྒང་ལ་ལབ་འགྲོ་ན་དངོས་གནས་ཧ་ལས་པ་རེད་ད་ར། ག་ལ་ཁ་ཤས་ང་ཚོ་དྲ་བརྙན་གྱི་ཤུབས་མང་ཆེ་རས་ཆ་ཁོ་རང་ཆེ་རས་ཁོ་རང་ཆེ་ར་ད། དེ་ཀྲབ་ཀྲབ་འགྲོ་བ་ཅི་ཨ་ནི་གཅིག་ཏུ་ར། ད་ད་ཅོ་ཅོ་འདི་ག་ཅི་ཡང་འདྲེ་ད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 ྲ་བརྙན་གྱི་ཤུབས་དེ་ད་ནང་ལོགས་ལ་ང་ཚོ་སི་པོན་ཇི་བླུགས་ཤིག་འདུག་ར། ཨ་ནི་ད་ད་བརྙན་ཐུང་བཟོ་དུས་ར་ཀྱི་མ་ཅི་ཟེར་ཌི་སི་ཊརབ་བྱེད་ཟེར་ར། ཨ་ནི་འོ་དེ་ཟེར་ད་ཁོང་ཚོས་ཀྱི་ད་ད་ཤུབས་ཀྱི་སྒང་ལ་ཟེར་ད་ད་སི་པོན་ཇི་བླུགས་ཤིག་འདུག་ར། སི་པོན་ཇི་བླུགས་དུས་སྐབས་དུ་ལ་དེ་བརྡབ་འཁྲུག་བྱུང་ན་དཔེ་ཡ་དེ་ལྟ་ཁོ་ལ་སེཕ་ཊི་འགྲོ་ཞིག་འདུག་ར། ཨ་ནི་མཉམ་དུ་ལ་ཁོང་ཚོ་ཀོམ་པི་ལི་མེན་ཊི་རི་ག་རེ་བྲིས་འདུག་ལབ་ན་ཁོང་ཚོ་གི་དེ་ད་ལྟ་ང་ཚོ་ད་ཕོ་རྩིས་ཡོད་ར། དེ་ཚོ་ཚང་མ་འདི་ནང་ལོགས་ལ་ག་རེ་འདུག་ལབ་ན་དྲ་བརྙན་གྱི་སྐོར་དང་ཨ་ནི་ང་ཚོ་ནང་མ་སྟོད་ཤིག་གི་སྐོར་དང་ད་འདི་ན་ད་དེ་ཞེ་ལ་དབྱིངས་འོས་སྐྱོར་བྱེད་ན་ར། ད་འདི་ཡོད་ན་ད་ཡོད་ཡག་པོ་ཡོད་ར། དྲ་བརྙན་དཀྲོལ་ཤེས་མཁན་བྱུང་ན་ཨ་ནི་ག་ལ་ཕོ་རྩིས་ཨེ་འདྲ་ཡག་པོ་འདུག་གཞས་ཚང་མ་འདུག་ར། གཞས་ད་སྔོན་མ་ར་གཞས་རྙིང་པ་རེ་མང་པོ་འོ་དེ་ན་གཞས་མང་པོ་འདུག་ར། འདི་ན་ཕོ་རྩིས་ཚང་མ་འདུག་ར། སོ་སོ་ད་ད་ར་གཞས་དཀྲོལ་ཤེས་མཁན་ན་དེ་ཚོ་རེ་རེ་ལྟ་ནས་དཀྲོལ་ཡ་དེ་འདྲ་རེད། ད་ཅི་སོ་སོ་ཨ་ནི་ཅོ་ཅོ་གི་འོ་འདི་ཀོམ་པི་ལི་མེན་ཊི་རི་འདུག་ར། ད་འདི་སྤྱིར་བཏང་ད་ཅོ་ཅོ་གི་ད་སྙིང་རྗེ་ད་ཀྲི་པ་ནས་ཉོ་རྒྱུ་འདུག་ར། ཀྲི་པ་ནས་ཉོ་ད་ཡང་ང་ཚོ་ད་འདི་དྲ་བརྙན་སུ་ཉོ་ན་ཨ་ནི་ཅོ་ཅོ་ཁོ་རང་གི་མཉམ་ད་ད་རྗེས་སུ་ཡི་རང་བྱས་ནས་ར། ཨ་ནི་འདུག་བྱས་ནས་འདི་དེ་བྲིས་འདུག་ར། དྲ་བརྙན་དེ་སུ་ཉོ་ན་ལ་འདི་ར། ཨ་ནི་ན་ཤེས་ཤེས་ཡོད་ཞིག་འདུག་ར། ད་ངས་ལྟ་འོ་ར་དང་པོ། འདི་ན་ལ་ཡོད་ར། ཐམས་ཅད་མཁྱེན་པ་མཐོང་བྱུང་བསམ་བྱུང་བ་ཞེས། ཡར་འབྲོག་གཡུ་མཚོ་སྟེ་ཐམས་ཅད་མཁྱེན་པ། ནས་ཁྲ་ཞེ་ཚིག་དེ་ལ་འདུག་གེ་དེ་ཐོས་ཚིག་དེ་ལ་ད། འཁྲུག་ཤེས་དང་རྒྱང་ཤེས་དང་གཉིས་ཀ་འདུག་ར་ནི། ད་ག་འདྲ་ཡང་ཟ་ཟིང་གཅིག་བཏང་ག་ཆུ་ར། ཐམས་ཅད་མཁྱེན་པ་ཁྱེད་ཚང་མ་ཨེན་ཊར་ཊེན་མེན་ཊི་ཅིག་ངས་དེ་ཅིག་བཏང་གོ་ར། ཐམས་ཅད་མཁྱེན་པ་ཅི་ཡོད་བསམ་པ་མ་བྱུང་ལ། ཐམས་ཅད་མཁྱེན་པ་གསེར་ཁྲིའི་སྟེང་ལ་ནི་ཅི་བྱུང་ལ། བཀྲ་ལ་ཤིས་པ་ཤོག་ཡོངས་སུ་ཁྱབ་པ་ཤོག་ཏེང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 ་། ཏེང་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 ལགས་སོ་ཟེར་བྱ། ཡ་ལ་ཕུལ་རྒྱུ་མཎྜལ་སྐུ་གསུང་ཐུགས། དེ་ལ་ཡི་མ་ལ་ཞུ་རྒྱུ་ཅི་ལ་བདུད་རྩི་ལ་རེད། བུ་ལའི་བཀྲ་ལ་ཤིས་པ་ཤོག་གཡང་སྲུང་ཆགས་པ་ཤོག་ཏེང་ཏེང་ཟེར། ཨ་ནི་འདི་འདྲ་འདྲ་ཞིག་ད་ཨ་ནི་ད་ཐ་མ་དེ་དམིགས་བསལ་གྱི་ལས་མེད་ར། ད་ལྟ་སྒྲ་སྙན་དེ་སུ་ཉོ་འདོད་ན་ཨ་ནི་ཅོ་ཅོ་ང་གཉིས་ལ་སུ་ལ་འབྲེལ་བ་བྱེད་ན་འགྲིག་གི་རེད། ཨ་ནི་ཀོན་ཊེག་དེ་ཚོ་ངེད་ཀྱི་ཌི་སི་ཀི་རིབ་ཤན་ནང་ལ་བླུགས་ཞུ། ཨ་ནི་ཚང་མ་བརྙན་ཐུང་དེ་ད་མགོ་ནས་མཇུག་བར་ཡག་པོ་ཞིག་ལྟ་རོགས་བྱེད་ད་ར། ཁྱེད་ཚོ་སྒྲ་སྙན་ལ་དབྱིངས་ཡོད་མཁན་ཡིན་ན་ར། སོ་ཨ་ནི་རོགས་པ་གཅིག་གཅིག་ལ་འདི་མང་ཤེར་བྱེད་རོགས་བྱེད་ད། བརྙན་ཐུང་དེ་སྐུ་མཁྱེན་སྐུ་མཁྱེན། ཨ་ནི་ངས་བརྙན་ཐུང་བཟོ་རྒྱུ་བྱེད་ར། ཨ་ནི་ཁྱེད་ཚོ་མགོ་ནས་མཇུག་བར་ལ་ཨ་ནི་གཟིགས་རོགས་གནང་དང་། ད་དེ་དེ་ལ་འདུག་བྱས་ནས་ཨ་ནི་སྒྲ་སྙན་ཅིག་ད་དང་པོ་དེ་ན་ནས་དེ་དཀར་པོ་གཅིག་སྒྲ་སྙན་གཅིག་གཉིས་གསུམ་བཞི། དེ་སྒྲ་སྙན་དེ་ཚོ་གཅིག་པ་གཅིག་རྐྱང་རེད་ར། དེ་ཚོ་ང་ཚོ་མང་ཆེ་ག་རེ་ཟེར་ང་ཚོ་སྒྲ་སྙན་དཀྲོལ་ཤེས་མཁན་དང་ཡང་ན་ད་སློབ་ཕྲུག་གིས་ཀྱང་བེད་སྤྱོད་བྱེད་ཐུབ་ཡོད་པ་ཅིག་འདུག་ར། དེ་ན། གཅིག་གཉིས་གསུམ། དེ་ཚོ་རྟ་གི་ཌི་ཛའིན་ཅིག་ཡོད་ཤག་ད་དེ་ཚོ་ད་སྒྲ་སྙན་ཌི་ཛའིན་ད་ཐོན་གསར་པ་འདྲ་བོ་ཞིག་འདུག་ར། དེ་འདྲ་ཡོད། ཌི་ཛའིན་དེ་ར། ཨ་ནི་སྒྲ་སྙན་ཆུང་ཆུང་ཞིག་བྱས། ཨ་ནི་དེ་གི་ད་ཤུབས་དེ་དེ་འདྲའི་འདྲ་བོ་ཞིག་རེད། ཨ་ནི་ཁོ་རང་ཚོ་ཚང་མ་ཤུབས་ལོགས་ལོགས་འདུག་ཡོད་དེ་ཚོན་མདོག་ཨ་ནི་ད་འདི་གི་སྒྲ་སྙན་ཅིག་ར། ཨ་ནི་གོ་རེད་ས། འདི་ང་ཚོ་མངའ་རིས་ཁུལ་དང་ཨ་ནི་ད་ལྟ་ལ་དྭགས་ཀྱི་དེ་ཚོ་བེད་སྤྱོད་བྱེད་ད་དེ་སྒྲ་སྙན་དེ། འདི་ལ་བེ་ཡང་ཤུབས་དེ་འདྲ་དེ་ལོགས་ཀ་ལོགས་ཀ་དེ་འདྲ་འདུག་ར། ཤུབས་དེ་འདྲ་ཡོད་རེད་ཟེར། ད་ཤུབས་དེ། མཐུག་པོ་དཔེ་ཡོད་རེད་ཟེར། སི་པོན་ཇི། མཐུག་པོ་མཐུག་པོ་སི་པོན་ཇི། རྒྱུ་ཆ་ཡག་པོ་འདུག་དངོས་གནས། ཧང་སང་རེད་ཤག་དེ་ནས་ཤུབས་ཚོན་མདོག་ག་རེ་ཡིན་ན་འདུག་ར། ད་དེ་སྒྲ་སྙན་མཉམ་དུ་བཙོང་དུས་སྐབས་དུ་ལ་ཤུབས་མཉམ་དུ་བཙོང་དགོས་རེད། ཁ་ཤས་ག་འདྲ། འདི་ནང་བཞིན་གྱི་དེབ་ཆ་ཚང་ཡོད་རེད་ཟེར་བ། དེབ་དེ་ཀོམ་པི་ལི་མེན་ཊི་རི་བྱས། ཡ་ཡ་ཡ། ཨ་ནི་སྒྲ་སྙན་ཁོ་རང་ཡོད་པ་བྱས། ཨ་ནི་སྒྲ་སྙན་དེ་མཉམ་ལ་ཤུབས་དེ་ཡོད་པ་བྱས། ཨ་ནི་འདི་ད་ལྟ་སྤྱིར་བཏང་གི་ཤུབས་ལ་འཁུར་ཐག་དེ་འདྲ་ཡོད་པ་ནང་བཞིན་གྱི་ཨ་ནི་སྒྲ་སྙན་ཁོ་རང་ལ་ཨ་ནི་འཁུར་ཐག་ཡོད་ར། ཨོ་ཁེ་ཁེ། ལགས་སོ་དེ། འདི་ཚོ་རྒྱུ་ཆ་དཔེ་ཡག་པོ་ཡོད་རེད། ཨོ་ཁེ། ད་འདི་ཆ་བཞག་ན་ད་སྒྲ་སྙན་གྱི་ལུང་ཐག་ཡང་ན་འཁུར་ཐག་འདྲ་བོ་དེ་རེད་ར།